ལྷན་རྒྱས་སྐུ་ཁམས་བཟང་། འདི་ནི་ས་རཱ་བློ་གསར་གྱི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཡིན། ང་སྙན་སྒྲོན་པ་བསྟན་འཛིན་འཆི་མེད་ཡིན། དེ་རིང་ནི་བོད་ཀྱི་ལོ་2152་རང་གནས་ཤིང་སྦྲུལ་ལོའི་བོད་ཟླ་6་པའི་ཆུ་རུད་ཟླ་བའི་ཚེས་པ་7་དང་ཕྱི་ལོ་2025་སྤྱི་ཟླ་7་པའི་ཚེས་31་རེས་གཟའ་ཕུར་བུ་རེད། ཟླ་རེའི་གསར་འགྱུར་འདིའི་ནང་ཕྱི་ལོ་2025་ཟླ་7་པའི་ཚེས་1་ནས་3་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཅིང་ཐུགས་བཞེད་གེགས་མེད་ཀྱིས་ལྷུན་གྱིས་གྲུབ་པ་དང་། སྐྱེ་འགྲོ་ཐམས་ཅད་ཀྱི་ཆེད་དུ་སྔར་སྲོལ་ལྟར་ཉིན་གསུམ་རིང་དགེ་ལས་སློབ་མ་ཡོངས་ནས་སྒྲོལ་མ་གསོག་སྒྲུབ་གནང་འདུག། གཉིས་པ། ཕྱི་ལོ་2025་ཟླ་7་པའི་ཚེས་6་ཉིན་གྱི་ཕྱི་དྲོར་ས་རཱ་མཐོ་སློབ་ཀྱི་ཚོགས་ཁང་དུ་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་འཁྲུངས་སྐར་གྱི་དགོང་ཚོགས་ཤིག་ཚོགས་ཡོད་པ་དང་ཆབས་ཅིག་མཐོ་སློབ་ཀྱི་རིག་གནས་རབ་འབྱམས་པ་སྐབས་28་པའི་གསར་ཞུགས་སློབ་མ་རྣམས་ལ་ཕེབས་བསུ་ཡང་ཞུས་གནང་འདུག། གསུམ་པ། ཕྱི་ལོ་2025་ཟླ་7་པའི་ཚེས་10་ཉིན་ས་རཱ་གཞོན་ནུ་རུ་ཁག་ནས་ལོ་ལྟར་བཞིན་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུ་མུས་བཞིན། འདི་ལོ་ཡང་སྔར་རྒྱུན་བཞིན་བོད་ཀྱི་ཡིག་གཟུགས་འགྲན་བསྡུར་གོ་སྒྲིག་གནང་འདུག། བཞི་པ། ཕྱི་ལོ་2025་ཟླ་7་པའི་ཚེས་12་ཉིན་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་གནང་སྐབས། ག་གལ་གནམ་ཐང་དུ་ས་རཱ་མཐོ་སློབ་ཀྱི་དགེ་ལས་སློབ་མ་རྣམས་དང་ཉེ་འཁོར་ས་གནས་ཁག་གི་སེར་སྐྱ་མང་པོ་ཞིག་ཀྱང་ཕེབས་སྐྱེལ་བཅར་ཡོད་འདུག། ལྔ་པ། ཕྱི་ལོ་2025་ཟླ་7་པའི་ཚེས་15་ཉིན་གྱི་ཕྱི་དྲོ་ཕྱག་ཚོད་4་པའི་ཐོག་ས་རཱ་གཞོན་ནུ་རུ་ཁག་ནས་ཨོ་རྒྱན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་དུ་འདི་ལོ་ཡང་སིལ་སྤོལ་གྱིས་གཙོས་རྩེད་རིགས་སྣ་མང་འགྲན་བསྡུར་གྱི་དབུ་འབྱེད་མཛད་སྒོ་ཚོགས་གནང་དང་། དེ་ཡང་བུའི་སིལ་སྤོལ་རུ་ཁག་དགུ་དང་བུ་མོའི་སིལ་སྤོལ་རུ་ཁག་བཞི་བྱུང་འདུག། མཛད་སྒོའི་སྐབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་མཆོག་ནས་ཨོ་རྒྱན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་བླང་དོར་བཀའ་སློབ་སྩལ་གནང་འདུག། དྲུག་པ། ཕྱི་ལོ་2025་ཟླ་7་པའི་ཚེས་18་ཉིན་བོད་མི་མང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་མཆོག་དང་སྤྱི་འཐུས་ཚེ་རིང་དབྱངས་ཅན་མཆོག་རྣམ་གཉིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚམས་གཟིགས་བསྐྱངས་གནང་འདུག། བདུན་པ། ཕྱི་ལོ་2025་ཟླ་7་པའི་ཚེས་19་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་རང་རྣམ་བོད་དང་བོད་མིའི་མགྲིན་ཚབ་དང་དེ་མིན་གྱི་གལ་ཆེའི་བཀའ་རྩོམ་འགའ་ཞིག་ལ་སློབ་སྦྱོང་ཞུ་བའི་ལས་རིམ་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་བཀྲས་མཐོང་བསྟན་འཛིན་དགེ་བྱེད་མཆོག་དང་། དེ་བཞིན་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་དབུ་འཛིན། ས་རཱ་མཐོ་སློབ་ཀྱི་སློབ་སྤྱི་བགྲེས་གཞོན། དེ་བཞིན་དགེ་སློབ་དང་ལྷན་འཛོམས་ཀྱིས་༧གོང་ས་ཆེན་པོའི་མཛད་རྣམ་དང་འབྲེལ་བའི་གསུང་བཤད་དང་ཕྱག་དེབ་འགྲེམས་སྤེལ་སོགས་གནང་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་དབུས་བོད་མིའི་སྒྲིག་འཛུགས་ནས་འདི་ལོ་བྱམས་བརྩེའི་ལོར་གཏན་འབེབས་སྲུང་བརྩི་ཞུ་འཆར་དང་། རང་རེའི་མཐོ་སློབ་ནས་ཀྱང་ཕྱི་ལོ་2025་ནས་ཕྱི་ལོ་2026་སློབ་དུས་རིང་གི་རེས་གཟའ་སྤེན་པ་གསུམ་པ་ནམ་ཡིན་སྔ་དྲོའི་ཚོགས་ཐེངས་མེད་པར་བྱས་ཏེ། རྒྱལ་བའི་མཛད་པ་དང་དགོངས་བཞེད་གླེང་བ་ཞེས་པའི་དཔེ་ཀློག་རྩོམ་འབྲིའི་བགྲོ་གླེང་གི་ལས་རིམ་ཞིག་སྤེལ་གནང་འདུག། བརྒྱད་པ། ཕྱི་ལོ་2025་ཟླ་7་པའི་ཚེས་23་ཉིན་རིགས་སློབ་ཟུར་པ་རྒན་པད་མ་རིག་འཛིན་མཆོག་འདི་ག་ས་རཱ་མཐོ་སློབ་ཏུ་གཟིགས་སྐོར་དང་སྦྲགས། མཐོ་སློབ་ཀྱི་སློབ་མ་དང་ཐུག་འཕྲད་དང་བཀའ་སློབ་ལམ་སྟོན་ཟབ་རྒྱས་གནང་འདུག། དགུ་པ། ཕྱི་ལོ་2025་ཟླ་7་པའི་ཚེས་24་ནས་25་ཉིན་གཉིས་རིང་གི་བོད་ཀྱི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་། Tibetan Center for Conflict Resolution ནས་ས་རཱ་མཐོ་སློབ་ཏུ་ཟབ་ཁྲིད་ཅིག་གོ་སྒྲིག་ཞུས་ཡོད་པ་དང་། དེའི་ནང་མཐོ་རིམ་རིག་གནས་ལོ་རིམ་གསུམ་པའི་སློབ་ཕྲུག་ཐུན་མོང་ནས་མཉམ་ཞུགས་གནང་བར་མ་ཟད། སློབ་ཕྲུག་ཚོར་དོ་ཕན་ཆེན་པོ་བྱུང་ཡོད་པ་གསུང་བཞིན་འདུག། ཟླ་འདིའི་གསར་འགྱུར་ལས་རིམ་དེ་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།